རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་འབུམ་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་ནས་ད་བར་དུ་ང་ཚོ་དེབ་འདིའི་སློབ་ཚན་44་བར་དུ་ཆ་ཚང་ཁྲིད་ཟིན་པ་རེད། ད་དེ་རིང་གི་སློབ་ཚན་འདིའི་ནང་ལ་ཨ་ནི་ཡུ་ནིཊ་45་དེ་ཁྲིད་ཡ་ཡིན། དེ་ནས་ད་དེ་རིང་གི་སློབ་ཚན་འདི་ཁ་སང་ང་ཚོ་ཁྲིད་ཟིན་པའི་ཡུ་ནིཊ་44་དང་འབྲེལ་བ་ཡོད་རེད། དེ་ག་རེ་ཡིན་ཟེར་བ་ཡིན་ན། དེ་རིང་གི་སློབ་ཚན་འདི་མུ་མཐུད་ནས་ང་ཚོ་དབྱིན་ཇིའི་བརྡ་སྤྲོད་ཀྱི་ནང་ལ་ད་དྲི་བ་བཀོད་སྟངས་ཀྱི་སྒྲོམ་གཞི་འདྲ་བོ་ཅིག་ཡོད་རེད་བ། དེ་མུ་མཐུད་ནས་འགྲོ་གི་ཡོད་རེད། དེ་ནས་ད་དེ་རིང་གི་ང་ཚོ་སློབ་ཚན་འདིའི་ནང་ལ་ད་ང་ཚོ་ད་བར་དུ་ཁྲིད་མེད་པ། ཨ་ནི་ག་རེ་ཡོང་དགོས་རེད་ཟེར་ན། ང་ཚོ་དབྱིན་ཇིའི་གི་ནང་ལ་WH questions ལབ་དེ་འདྲ་ཡོད་རེད། དཔེར་ན། what, who, which, how ཟེར་གྱི་ཡོད་རེད་བ། དེ་འདྲ་བོ། ད་བོད་སྐད་ཀྱི་ནང་ལ་ང་ཚོ་བརྡ་སྤྲོད་ཀྱི་ནང་ལ་ཡང་བོད་ཀྱི་བརྡ་སྤྲོད་ནང་ལ་སྤྱི་སྒྲ་ཡོད་རེད་བ། ཅི་ཅི་སུ་གང་སྤྱི་སྒྲ་དེ་ཟེར་བ་དེའི་གི་ཚིག་འགྲོ་སྟངས་དང་འདྲ་བོ་ཡོད་རེད་དེ། དེ་ནས་ད་དེ་རིང་གི་འདི་ཚན་པ་དེ་དྲི་བའི་གི་བཀོད་སྟངས་ཀྱི་སློབ་ཚན་ཚན་པ་གཉིས་པ་དེ་ཆགས་ཀྱི་འདུག་ཨ་ནི་ཚིག་ད་སྤྱི་སྒྲ་གི་ཚིག་གཅིག་དེ་ལ་སླེབས་ཀྱི་འདུག who ཟེར་བ་དེ་འདི་ང་ཚོ་སྤྱི་སྒྲ་གི་ཚིག་ག་རེ་རེད། སུ་ཟེར་བ་དེ་རེད་བ། Who are you? ཁྱོད་སུ་ཡིན་ཟེར་བ་འདྲ་བོ་ཡོད་རེད་བ། དེ་ལ་ད་དཔེར་ན་འདི་གི་སློབ་ཚན་འདི་གི་ཁ་བྱང་སོགས་འདྲ་ག་རེ་བྱ། Who saw you? Who did you see? དེ་རེད་འདུག་དེ་ང་ཚོ་འདི་གི་སློབ་ཚན་འདི་མར་རིམ་པ་བྱས་ནས་བལྟས་པ་ཡིན་ན། དང་པོ་ང་ཚོ་ཚན་པ་A འདི་ལ་ལྟ་ཡ་ཡིན། འདི་ངས་དེ་རིང་གི་སློབ་ཚན་འདིའི་ནང་ལ་བོད་ཡིག་ཚིག་ཁ་ཤས་ཅིག་བྲིས་ཤིང་། འདི་ལ་གཅིག་བྱས། འདི་ལ་གཅིག་བྱས། ད་འདི་ངས་རིམ་པ་བྱས་ནས་རྣམ་པ་ཚོ་མར་འགྲེལ་བཤད་རྒྱག་གི་རྒྱག་གི་ལ་གྲ་སྒྲིག་གི་ཆེད་དུ་བྲིས་བཞག་པ་ཡིན། དང་པོ་ང་ཚོ་འདི་གི་པར་རིས་འདི་ལ་ཅིག་བལྟས་པ་ཡིན་ན། པར་འདིའི་ནང་ལ་མི་གཉིས་འདུག་རྒྱབ་འདི་ལ་བུ་མོ་གཅིག་འདུག་མདུན་དེ་ལ་ཕོ་གསར་གཅིག་འདུག་ད་བུ་མོ་འདི་གི་མིང་ལ་སིལ་ཝ་ལབ་ཀྱི་འདུག་ཕོ་གསར་འདི་གི་མིང་ལ་ཕོལ་ལབ་ཀྱི་འདུག་ད་བུ་མོ་འདི་བུ་འདི་གི་རྒྱབ་ལ་ཡོད་དུས་ཙམ་པ་ལ་མོ་གིས་ཁོ་མཐོང་གི་འདུག་བ། ཡིན་ན་ཁོ་གིས་མོ་མཐོང་གི་མི་འདུག་ག་རེ་བྱས་ན་ཁོ་ཁ་ཚུར་ལ་བལྟས་དུས་ཙམ་པ་ལ་རྒྱབ་ལ་མིག་མེད་དུས་ཙམ་པ་མཐོང་གི་ཡོད་མ་རེད། ད་འདི་གི་པར་འདི་གི་འགྲེལ་བཤད་ལ་དབྱིན་ཇིའི་གི་བརྗོད་པ་ཁ་ཤས་ཅིག་འདི་ལ་བཀོད་བཞག་འདུག་ང་ཚོ་འདི་ཅིག་བལྟས་པ་ཡིན་ན་པར་རིས་དེ་དང་འབྲེལ་བ་ཡིན་རྒྱུ་གི་བརྗོད་པ་རྐྱང་རྐྱང་རེད། སེན་ཊེན་སི། ད་དང་པོ་གི་བརྗོད་པ་དེ་ག་རེ་རེད་ཤག Silva saw Paul ཟེར་དེ་རེད། ད་འདིའི་ནང་ལ་saw ཟེར་བའི་གི་ཚིག་འདི་ཨ་ནི་དབྱིན་ཇིའི་གི་བྱ་ཚིག་see ཟེར་བའི་གི་འདས་ཚིག་དེ་ཆགས་ཀྱི་ཡོད་རེད། མིག་གིས་མཐོང་བ་རེད་ཟེར་གྱི་ཡོད་རེད། མིག་གིས་མཐོང་བ་དེ་རེད། བྱས་ཙང་སིལ་ཝ་ཟེར་དེ་འདི་བུ་མོ་དེ་ཆགས་སོང་ང་། ད་སིལ་ཝ་གིས་ཕོལ་མཐོང་བ་རེད་ཟེར་བ་རེད། དེ་ལབ་དུས་ཙམ་པ་ལ་མོ་གིས་ཕོལ་མཐོང་སོང་ཟེར། ད་འདི་ལ་དྲི་བ་བཀོད་དགོས་རེད། འདི་གི་པར་རིས་འདི་ལ་དྲི་བ་འདྲ་བཀོད་པ་ཡིན་ན་དཔེར་ན་ག་རེ་ཤག Who saw Paul? ད་who ཟེར་བ་དེ་ང་ཚོ་ག་རེ་རེད། སྤྱི་སྒྲ། སྤྱི་སྒྲ་གི་ནང་ལ་སུ། ཨ་ནི་ཅི་ཅི་སུ་གང་སྤྱི་སྒྲ་ནས་གི་ནང་གི་སུ་ལ་གོ་བ་བྱས་ཙང་སུས་ཨ་ནི་ཕོལ་མཐོང་བ་རེད་ཟེར་བ་དེ་རེད། Who saw Paul? ད་ག་རེ་རེད། དེ་གི་ལན། Silva. Silva saw Paul. སིལ་ཝ་གིས་ཕོལ་མཐོང་བ་རེད་ཟེར་བ་དེ་རེད། ད་འདི་ལ་ཅིག་བལྟས་པ་ཡིན་ན། Who did Silva see? སིལ་ཝ་གིས་སུ་མཐོང་བ་རེད་ཟེར་བ་དེ་རེད། ད་འདི་ལ་དྲི་བ་བཀོད་སྟངས་གཉིས་སླེབས་སོང་། དོ་སྣང་ཡག་པོ་བྱས་ནས་བལྟས་པ་ཡིན་ན། འདི་དབྱིན་ཇིའི་གི་ཁ་སྐད་ཀྱི་ནང་ལ་དཔེ་མང་པོ་ཡོད་རེད། ད་འདི་ང་ཚོ་བོད་སྐད་ནང་གི་ཁ་སྐད་ནང་ལ་མང་པོ་ཡོང་གི་རེད། སུས་གཅིག་བྱས་སོང་གཉིས་བྱས་སོང་ལབ་ཡིན་ན་ང་ཚོ་ཁ་སྐད་ནང་ལ་རྟག་པར་ཡོང་གི་རེད། དབྱིན་ཇི་ནང་གཅིག་པ་གཅིག་རྐྱང་རེད། སུས་སུ་མཐོང་བ་རེད། ཨ་ནི་ཁྱོས་སུ་མཐོང་སོང་ཟེར་ཡ་འདྲ་བོ་མང་པོ་ཡོད་རེད་བ། དྲི་བ་བཀོད་སྟངས། ད་ད་ག་ནང་བཞིན་འདི་ལ་ག་ལབ་སོང་། Who saw Paul? སུས་ཕོལ་མཐོང་བ་རེད་ཟེར་བ་དེ་རེད། ད་འདིའི་གི་འོག་གི་དྲི་བ་དེ་ག་རེ་རེད་ཤག Who did Silva see? སིལ་ཝ་གིས་སུ་མཐོང་བ་རེད་ཟེར་བ་དེ་རེད། ད་དྲི་བ་དེ་གཉིས་ཏོག་ཙམ་འདྲ་གི་མི་འདུག་ཨ། འདི་གི་ལན་ག་རེ་ཤག Paul. She saw Paul ཟེར་བ་དེ་རེད། ད་ང་ཚོ་འདིའི་འོག་ལ་ཅིག་བལྟས་པ་ཡིན་ན། ཚུར་ཤོག་དེ་ལ་ག་རེ་རེད་ཤག་པར་རིས་ནང་ལ། ད་ང་ཚོ་འདིའི་གི་དང་པོ་དེ་Silva saw Paul ཟེར་བ་དེ་རེད། སིལ་ཝ་དེ་ག་རེ་རེད་ཤག་སིལ་ཝ་གང་ཡིན་མིན་དེ་འདི་ནས་ཚུར་ཐིག་འཐེན་གྱིན་དེ་ལ་མར་བཀོད་དོ། འདི་ག་རེ་རེད་ཤག་སབ་ཇེཀ་ད་སབ་ཇེཀ་ཟེར་གི་ཚིག་དེ་ང་ཚོ་བརྡ་སྤྲོད་ཀྱི་ནང་ལ་མང་པོ་ཞིག་སླེབས་ཚར། ད་ཉི་མ་རྟག་པར་ཡོང་གི་རེད། སབ་ཇེཀ་ཟེར་བ་དེ་ཨ་ནི་བྱེད་པ་པོ་ཆགས་གོ། ད་ངས་འདི་ལ་རྐང་བཙུགས་ནས་དེ་རིང་བོད་ཡིག་གི་ཚིག་བཀོད་ཡ་ཡིན་ལབ་སོང་། ད་དེ་རིང་འདིའི་ནང་ལ་ཡང་ཏོག་ཙམ་ང་ཚོ་སྤྱི་སྒྲ་དེ་ཚོ་སླེབས་དུས་ཙམ་པ་ལ་ཡང་རྣམ་པ་ཏོག་ཙམ་འཁྲུག་སྲིད་པ་རེད། དེ་ལེན་དུས་ཙམ་པ་ལ་སབ་ཇེཀ་དེ་ལ་བྱེད་པ་པོ་ཟེར་བ་དེ་རེད། དེ་ནས་ཕོལ་དེ་ག་རེ་རེད་ཤག་འདི་ནས་ཕར་འགྲོ་དུས་ཙམ་པ་ཐིག་དེ་འདི་ལ་བཀོད་བཞིན་དུ་ཕོལ་དེ་ག་རེ་རེད་ཤག་བྱ་ཡུལ་ཆགས་གོ་རེད། བྱ་ཡུལ་ལ་དབྱིན་ཇི་གི་ནང་ལ་ག་རེ་རེད། ཨོབ་ཇེཀ་ཟེར་བ་དེ་རེད། དེ་ཆགས་སོང་། དེ་ནས་ ད་ང་ཚོ་སབ་ཇེཀ་ཊི་ག་རེ་རེད་ཤག་སམ་བྷ་ཌི། མི་གང་ཡང་རུང་བ་སུ་ཡང་རུང་བ་དེ་ལ་གོ་ར། ཨ་ནི་ཧོ་ཟེར་བ། ཧུ་ཟེར་བ་དེ། ཧུ་ཟེར་བ་ནི་ག་རེ། སུ་ཟེར་བ་དེ་རེད། ད་དབྱིན་ཇིའི་གི་ཚིག་སུ་ཟེར་བའི་གི་ཚིག་དེ་ཨ་ནི་ག་རེ་ལ་གོ་སོང་། ཨོབ་ཇེཀ་ཊི། སབ་ཇེཀ་ཊི་རང་ཆགས་ཀྱི་འདུག་བྱེད་པ་པོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་སུ་ཟེར་བ་འདི་སྤྱི་སྒྲ་འདི་ཡང་བྱ་ཡུལ་ཨོབ་ཇེཀ་ཊི་ལ་འཇུག་ས་ཡོད། ད་དེ་ང་ཚོ་བལྟས་པ་ཡིན་ན། འདི་ལ་ག་རེ་བྱ། Silva saw somebody. Somebody ཟེར་བ་འདི་ཡང་ག་རེ་ལ་ཆགས་ཡ་འདུག་ཨོབ་ཇེཀ་ཊི་ལ་ཆགས་ཡ་འདུག་འདི་ལ་ག་རེ་ཆགས་ཡ་འདུག་སབ་ཇེཀ་ཊི་ཆགས་ཡ་འདུག་བྱས་ཙང་དབྱིན་ཇིའི་གི་སྤྱི་སྒྲ་གི་ཚིག་སམ་བྷ་ཌི་ཟེར་བ་འདྲ་བོ་དང་གཅིག་ཧུ་ཟེར་བ་འདི་ཚོ་བྱེད་པ་པོ་ལ་ཆགས་ཡ་ཡོད་རེད་ལ། བྱ་བའི་ཡུལ་ལ་ཡང་ཆགས་ཡ་ཡོད་རེད། ད་ང་ཚོ་བོད་སྐད་ནང་ལ་གཅིག་པ་གཅིག་རྐྱང་ཡོད་རེད། རྣམ་པ་ཚོ་བསམ་བློ་བཏང་བ་ཡིན་ན། དཔེར་ན། སུས་ལབ་སོང་ལབ་པ་ཡིན་ན། ལབ་མཁན་མི་སུ་ཡིན་མིན་དེ་རྩད་གཅོད་བྱེད་ཀྱི་འདུག་དེའི་སྒང་ལ་ལབ་མཁན་མི་དེ་གིས་སུ་ཡིས་ལབ་པ་རེད་ཟེར་བ་འདྲ་བོ་དང་། སུས་ལབ་དུས་ཙམ་པ་ལ་ང་ཚོ་ཏག་ཏག་ལབ་མཁན་མི་ཅིག་ཡོད་པ་ལ་ཧ་གོ་གི་འདུག་ད་སུ་ལ་ལབ་པ་རེད་ཟེར་བ་ཡིན་ན། ལབ་ས་གི་མི་དེ་ལ་བསམ་བློ་བཏང་དགོས་གི་འདུག་དེ་ལབ་དུས་ཙམ་པ་ལ་སྤྱི་སྒྲ་སུ་དེ་བྱེད་པ་པོ་ལ་གོ་ཡ་ཡོད་པ་བྱས། བྱ་བའི་ཡུལ་བཤད་མཁན་ལ་འཇུག་ཡ་ཡོད་ས་ཡོད་རེད། ཨ་ནི་བཤད་ས་ལ་ཡང་འཇུག་ཡ་ཡོད་ས་འདུག་ང་ཚོ་བོད་སྐད་ནང་ལ་སུས་ལབ་པ་རེད་ཟེར་བ་འདྲ་བོ་དང་གཅིག་ཡང་ན་སུ་ལ་ལབ་པ་རེད་ཟེར་དུས་ཙམ་པ་ཁོ་གཉིས་འགྲོ་སྟངས་འདྲ་གི་མི་འདུག་བརྡ་སྤྲོད་ཀྱི་ཡི་གེ་གི་སྒྲོམ་གཞི་སྒྲིག་སྟངས་དེ། ང་ཚོ་དབྱིན་ཇི་གི་ནང་ལ་གཅིག་པ་གཅིག་རྐྱང་ཡོད་རེད། ད་ད་ལྟ་འདི་ལ་Who saw Paul ལབ་དུས་ཙམ་པ་ལ་སུས་ཕོལ་མཐོང་བ་རེད་ཟེར་བ་དེ་རེད། ད་འདི་གི་ཚུར་ཕྱོགས་དེ་ལ་བལྟས་དུས་ཙམ་པ་ལ Who did Silva see? སིལ་ཝ་གིས་སུ་མཐོང་བ་རེད་ཟེར། དེ་དུས་ཀྱི་སུ་དེ་ག་རེ་རེད། བྱ་བའི་གི་ཡུལ་མཐོང་བྱ་གི་མི་དེ་ལ་ཆགས་ཀྱི་ཡོད་རེད། ད་Who saw Paul ཟེར་དུས་ཙམ་པ་ལ་མཐོང་མཁན་མི་སུ་ཡིན་མིན་དེ་ཤེས་ཀྱི་འདུག་བྱས་ཙང་སྤྱི་སྒྲ་གི་ཕྲད། སྤྱི་སྒྲ་གི་ཚིག་ད་ཧུ་ཟེར་བ་འདྲ་བོ་དང་། སམ་བྷ་ཌི་ཟེར་བ་འདྲ་བོ་དང་། སམ་ཐིང་ཟེར་བ་འདྲ་བོ་དང་། ཝཊ། ཝིཆ། དེ་ཚོ་ཆ་ཚང་ཨ་ནི་སབ་ཇེཀ་ཊི་བྱེད་པ་པོ་ལ་འཇུག་ཡ་ཡོད་རེད། ཨོབ་ཇེཀ་ཊི་བྱ་བའི་ཡུལ་ལ་ཡང་འཇུག་པ་ཡོད་རེད། ད་དེ་གལ་ཆེན་པོ་དཔེ་རེད། དབྱིན་ཇིའི་ཁ་སྐད་ཡིན་ན་འདྲ། ཡི་གེ་ཡིན་ན་འདྲ། གློག་བརྙན་ལྟ་ཡ་ཡིན་ན་འདྲ། ག་དུས་ཡིན་ན་ཡོང་ཡོང་པ་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་ནས་འོག་ལ་ཅིག་བལྟས་པ་ཡིན་ན་དེ་ལ་ག་རེ་ལབ་ཤག་ཨ་ནི། Who is the subject? Who ཟེར་བའི་གི་ཚིག་འདི་སབ་ཇེཀ་ཊི་རེད་ཟེར་བ། སབ་ཇེཀ་ཊི་ལབ་དུས་བྱ་བའི་ཡུལ་རེད། བྱེད་པ་པོ་རེད་ལབ་ཡིན་པ་ང་ཚོ་གོང་ལ། Paul is the object. ཕོལ་ཟེར་བ་འདི་ཨོབ་ཇེཀ་ཊི་ཆགས་ཀྱི་ཡོད་རེད། Who saw Paul ལབ་དུས་ཙམ་པ་ལ་དེ་ལ་དེ་ཆགས་སོང་། དེ་ནས་ད་འདི་གི་ཚུར་ཕྱོགས་དེ་ལ་ག་རེ་ཤག Who is the object? ད་དེ་ལ་ཧུ་ཟེར་བའི་གི་ཚིག་འདི་ཨོབ་ཇེཀ་ཊི་བྱ་བའི་ཡུལ་མཐོང་བྱ་གི་མི་དེ་ཆགས་ཀྱི་ཡོད་རེད་ཟེར་དེ་རེད། དེ་ཆགས་སོང་། དེ་ནས་ང་ཚོ་འདི་ནས་མར་རིམ་པ་བྱས་བལྟས་པ་ན་དེ་ལ་ད་ག་རང་Silva is the subject. Subject and Silva དེ་ཨ་ནི་བྱ་བའི་བྱེད་པ་པོ་དེ་ཆགས་ཀྱི་ཡོད་རེད་ལབ་སོང་། དེ་བྱས་ད་དེ་དོ་སྣང་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་ང་ཚོ་འདི་གི་ཚན་པ་བི་དེ་ལ་ཅིག་བལྟས་པ་ཡིན་ན། In these questions. ད་དྲི་བ་འདི་ཚོ་གི་ནང་ལ། དྲི་བ་འདི་ཚོ་གི་སྐབས་སུ་ཟེར་ཡ་འདྲ་གོ། These questions མང་པོ་རེད་འདུག་དྲི་བ་མང་པོ་ཡོད་པའི་དོན་རེད་འདུག Who, what is the subject? Who or what is the subject? ད་དྲི་བ་འདི་ཚོ་གི་ནང་ལ་ཚིག་ཧུ་ཟེར་བ་དང་གཅིག་ཝཊ་ཟེར་བའི་གི་ཚིག་འདི་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར། Is the subject. ཨ་ནི་བྱེད་པ་པོ་ཆགས་ཀྱི་ཡོད་རེད། སྤྱི་སྒྲ་སུ་དང་གཅིག་གང་ཟེར་བ་འདི་ཚོ་གཉིས་ཀ་ཨ་ནི་བྱེད་པ་པོ་སབ་ཇེཀ་ཊི་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་ལ་བལྟས་པ་ཡིན་ན་ཡི་གེ་བརྗོད་པ་འདི་ཚོ་ལ་དཔེ་མཚོན་འདི་ཚོ་ལ། Who lives in this house? ཁང་པ་འདིའི་ནང་ལ་སུ་བསྡད་ཀྱི་ཡོད་རེད། ད་བསྡད་མཁན་མི་དེ་ལ་རང་བཤད་ཀྱི་ཡོད་རེད། བྱས་ཙང་བྱེད་པ་པོ་སབ་ཇེཀ་ཊི། ད་ཧུ་ཟེར་བ་དེ་སབ་ཇེཀ་ཊི་ཆགས་ཀྱི་འདུག Somebody lives in it. མི་གང་རུང་ཅིག་དེ་ལ་བསྡད་ཀྱི་ཡོད་རེད། ད་ཧུ་ཡོད་དུས་ཙམ་པ་ལ་སབ་ཇེཀ་ཊི་བྱེད་པ་པོ་རང་ལ་གོ་དགོས་རེད། ད་འདི་འདྲའི་དྲིས་ན་རུང་གི་མ་རེད་ཟེར་བ་དེ། Not who does live. ད་ནམ་རྒྱུན་ང་ཚོ་དྲི་བ་ཅིག་བསྐུར་བ་ཡིན་ན། She, he, it ཡིན་པ་ན་does ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་དགོས་ར། You, they, ཨ་ནི་I དེ་བཟོ་འདྲ་ཡིན་པ་ན་ག་རེ་do ཟེར་བའི་གི་ཚིག་བཀོལ་དགོས་ར། དཔེར་ན། Do you live in this house? ཁྱོད་འདི་ཁང་པ་འདི་ནང་ལ་བསྡད་ཀྱི་ཡོད་པས་ཟེར་འགྲོ། he དང་she ཡིན་པ་ཡིན་ན། Does she live in this house? ད་ང་ཚོ་does དང་do ཟེར་བའི་ཚིག་དེ་བེད་སྤྱོད་བཏང་ནས་ང་ཚོ་དྲི་བ་བཟོ་གི་ཡོད་རེད་བ། ད་དེ་རིང་ང་ཚོ་སྤྱི་སྒྲ་གི་ཕྲད་དེ་ཚོ་སླེབས་འོང་དུས་ཙམ་པ་ལ། ཨ་ནི་do དང་does ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་དགོས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་བོད་ཡིག་གི་ནང་ལ་དཔེ་འདྲ་བོ་ཡོད་རེད། ཨ་ནི་དཔེར་ན། ང་ཚོ་སྤྱི་སྒྲ་གི་ཕྲད་མེད་པ་ཡིན་ན་ང་ཚོ་རྐང་བཙུགས་ནས་བོད་སྐད་ཀྱི་ནང་ལ་ཡང་དྲི་བ་གཏོང་བྱེད་ཀྱི་ཚིག་དེ་འདྲ་ཡོད་རེད་བ། ཁྱོད། ཅ་ལག་འདི་ཉོས་ཡིན་པས། པས་ལབ་པའི་ང་ཚོ་ཚིག་ཁ་སྐད་ཀྱི་ནང་ལ་དེ་ཡོང་གི་ཡོད་རེད་བ། ད་ཁྱོད་ཅ་ལག་ག་རེ་ཉོས་པ་ཡིན་ཟེར་བ་ཡིན་ན། ཨ་ནི་པས་ཟེར་ཡག་གི་ཚིག་དེ་དགོས་ཀྱི་ཡོད་མ་རེད། དེའི་ནང་ལ་ཚིག་ང་ཚོ་བརྡ་སྤྲོད་ཀྱི་ཚིག་དེའི་ནང་ལ་ག་རེ་སླེབས་འདུག་ག་རེ་ལབ་ཡག་གི། གང་ཟེར་བ་དང་ཅི་ཅི་སུ་གང་ཟེར་བའི་གང་དེ་སླེབས་ཚར་བ། ཁྱོད་རང་ཅ་ལག་གང་ཉོས་པ་ཡིན་ཟེར་དུས་ཙམ་པ་ལ་ཅ་ལག་གང་ཉོས་ཡིན་པས་ལབ་ནས་པས་དེ་ཡིན་གཅིག་མིན་གཉིས་དགོས་ཀྱི་མི་འདུག་དེ་ནང་བཞིན་དབྱིན་ཇི་གི་ནང་ལ་སྤྱི་སྒྲ་གི་ཕྲད་དེ་སླེབས་ཚར་དུས་ཙམ་པ་ལ། དཔེར་ན། What ཟེར་བ་འདྲ་བོ་དང་who ཟེར་བ་འདྲ་བོ་དང་which ཟེར་བའི་གི་ཚིག་དེ་ཚོ་སླེབས་ཚར་དུས་ཙམ་པ་ལ་do དང་does ཟེར་བའི་གི་ཚིག་དེ་ཡིན་གཅིག་མིན་གཉིས་བེད་སྤྱོད་གཏོང་དགོས་ཀྱི་ཡོད་མ་རེད། ད་ང་ཚོ་འདི་ནས་མར་བལྟས་པ་ཡིན་ན། What happened? གནས་ཚུལ་ག་རེ་བྱུང་སོང་། ག་རེ་ཆགས་སོང་ཟེར། Something happened. What happened? དེ་ལ་ག་རེ་ལབ་ཤག Not what did happen. འདི་འདྲའི་ལབ་ཡ་ཡོད་མ་རེད་ཟེར། did ཟེར་བའི་གི་ཚིག་དེ་དགོས་ཀྱི་ཡོད་མ་རེད། What's happening? གནས་ཚུལ་ག་རེ་ལྷག་བཞིན་པ་རེད་ཟེར་གྱི་ཡོད་རེད། What ཟེར་བ་དེ་what is ཟེར་བ། ད་ང་ཚོ་འདི་སྐུང་ཚིག་དེ་ད་རྣམ་པ་ཚོ་གི་འགྲོ་སྟངས་ཤེས་དགོས་རེད། ང་ཚོ་ད་ལྟ་བར་དུ་མང་པོ་ལབ་ཚར་རེད། Who has got my key? ངའི་ལྡེ་མིག་སུ་ལ་ཡོད་ཟེར་བ་དེ། Who has got my key? དེ་གི་ད་ང་ཚོ་བོད་སྐད་ཀྱི་ཅི་ཅི་སུ་གང་གི་འགྲོ་སྟངས་དེ་དེ་ལ་དེ་གཅིག་ཤེས་པ་ན་སོང་ད་གིན་གོང་ནས་ལབ་པ་དང་གཅིག་པ་རེད། ད་འདིའི་གི་བརྒྱུད་པ་དང་པོ་དེ་ག་རེ་རེད་ཤག་སུས་རྡོ་རྗེ་མཐོང་བ་རེད་ཟེར་དུས་ཙམ་པ་ལ་ག་རེ་རེད། འདིའི་གི་སུ་དེ་བྱེད་པ་པོ་ཆགས་ཀྱི་འདུག་བ། ད་འདི་ལ་རྡོ་རྗེ་སུ་མཐོང་བ་རེད་ཟེར་བ་ཡིན་ན་འདིའི་གི་སུ་དེ་ག་རེ་ཆགས་ཀྱི་འདུག་མཐོང་བྱ་གི་མི་དེ་ཆགས་ཀྱི་འདུག་བ། བྱས་ཙང་སྤྱི་སྒྲ་ང་ཚོ་བོད་སྐད་ཀྱི་ནང་གི་སྤྱི་སྒྲ་དཔེར་ན་སུ་འདྲ་བ་ལ་ཆགས་པ་ཡིན་ན་གང་ཟག་ལ་འཇུག་པ་གི་སྤྱི་སྒྲ་རེད་བ། དེ་དུས་ཙམ་པ་ལ་བརྡ་སྤྲོད་ཀྱི་བརྒྱུད་པ་འདིའི་དང་པོ་འདིའི་ནང་ལ་སུ་དེ་ཨ་ནི་མཐོང་མཁན་གྱི་མི་དེ་ཆགས་ཀྱི་འདུག་སུས་རྡོ་རྗེ་མཐོང་བ་རེད། ད་རྡོ་རྗེ་མཐོང་མཁན་གྱི་མི་དེ་སུ་རེད་ཟེར་བ་དེ་རེད། ད་རྡོ་རྗེ་སུ་མཐོང་བ་རེད་ཟེར་དུས་ཙམ་པ་ལ་མཐོང་བྱ་གི་མི་དེ་སུ་རེད་ལབ་དགོས་རེད། བྱས་ཙང་དེ་ནང་བཞིན་དབྱིན་ཇིའི་གི་ནང་ལ་ད་གིན་གོང་ནས་ང་ཚོ་ཕྱིན་པ་ནང་བཞིན། འདི་ལ། Who saw Paul ཟེར་དུས་ཙམ་པ་ལ་སུས་ཕོལ་མཐོང་བ་རེད་ཟེར་བ་དེ་རེད། ད་འདི་གི་འོག་ལ་ག་རེ་ཤག Who did Silva see? སིལ་བ་གིས་སུ་མཐོང་བ་རེད་ཟེར་བ་དེ་རེད། ད་ལྟ་ང་ཚོ་བོད་སྐད་ཀྱི་ནང་ལ་སུས་རྡོ་རྗེ་མཐོང་བ་རེད་ཟེར་བ་དང་གཅིག་རྡོ་རྗེས་སུ་མཐོང་བ་རེད་ཟེར་བ་དེ་གཉིས་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ད་དེ་སེམས་ལ་ཉར་དགོས་ཡ་གལ་ཆེན་པོ་རེད། སྟབས་བདེ་བོ་ཡོད་རེད། འཁྲུག་འགྲོ་ཡ་དམིགས་བསལ་གྱི་ཡོད་མ་རེད། ད་ཡིན་ནའང་དེ་ཡང་བསྐྱར་ཡང་བསྐྱར་བལྟས་པ་ཡིན་ན་སེམས་ལ་ཡག་པོ་འཇགས་ཀྱི་རེད་བསམ་གྱི་འདུག་དེ་བྱས། དེ་ནས་ང་ཚོ་འདི་གི་ཚན་པ་དུམ་མཚམས་འདི་ནས་མར་འགྲོ་བ་ཡིན་ན། In these questions. ད་དྲི་བ་འདི་ཚོ་གི་སྐབས་སུ། Who, what is the object? ད་who ཟེར་བ་གི་སུ་དང་ཅི་ཟེར་བ་དང་ཡང་མིན་ན་གང་ཟེར་བའི་གི་ཚིག་འདི་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར། The object. བྱ་བའི་ཡུལ་དེ་ཆགས་ཀྱི་ཡོད་རེད། གོང་གི་བརྒྱུད་པ་འདི་ཚོ་གི་ནང་ལ་དྲི་བ་འགོད་སྟངས་ཀྱི་བརྒྱུད་པ་འདི་ཚོ་ནང་ལ་who དང་what དེ་ག་རེ་རེད་སོང་། Subject. བྱེད་པ་པོ་ཆགས་སོང་ཨ། ད་ང་ཚོ་འདི་ལ་བལྟས་པ་ཡིན་ན། Who did you meet yesterday? ཁ་རྩང་ཁྱོད་སུ་དང་ཐུག་སོང་ཟེར་བ་དེ། Who did you meet yesterday? You met somebody. ཁྱོད་རང་གི་མི་གང་རུང་ཅིག་ཐུག་པ་རེད། སུ་ཐུག་སོང་ཟེར་བ་དེ། ད་འདི་ལ་སྤྱི་སྒྲ་མ་ཡིན་པ་བྱས། ཁྱོད་ཁ་རྩང་དཔེར་ན་བཀྲ་ཤིས་ཐུག་སོང་ཡ་འདྲ་བ་ལབ་ཡིན་ན། Did you meet Tashi yesterday? ལབ་པ། ད་འདི་ལ་བཀྲ་ཤིས་དེ་meet གི་རྗེས་ལ་བཅུག་པ་ཡིན་ན་ཏག་ཏག་ཡོད། ད་མི་བྱེ་བྲག་པ་གཅིག་ལ་ངོས་འཛིན་དགོས་རེད་བ། ཁྱོད་བཀྲ་ཤིས་ཁ་སང་ཐུག་སོང་ཡ་ཟེར། ད་ཁྱོད་ཁ་སང་སུ་ཐུག་སོང་ལབ་དུས་ཙམ་པ་ལ་སྤྱི་སྒྲ་དེ་ག་དུས་ཡིན་ན་མདུན་ལ་རྒྱག་དགོས་རེད། ད་འདི་ལ་ག་རེ་བྱ། What did Paul say? ཕོ་ལ་གིས་ག་རེ་ལབ་སོང་ཟེར་བ་ཟེར། ཕོ་གིས་སྐད་ཆ་ག་རེ་ནས་ཅིག་བཤད་ཡོད་ཟེར་བ། ཁོ་ག་རེ་ལབ་སོང་ཟེར་བ་ཟེར། Who are you phoning? ཁྱོད་ཀྱིས་སུ་ལ་ཁ་པར་གཏོང་བཞིན་པ་ཡིན་ཟེར་བ་དེ། Phone དང་ཅིག་phoning ཟེར་དུས་ཙམ་པ་ཁ་པར་གཏོང་བ་དེ་ལ་གོ་རོ། What was Silva wearing? སིལ་བ་གིས་ག་རེ་གོན་བསྡད་ཤག་ཟེར་བ་དེ། Wear ཟེར་དུས་ཙམ་པ་ལ་ང་ཚོ་དུག་ལོག་གོན་པ་རེད་བ། ད་དུག་ལོག་ག་འདྲ་ཅིག་གོན་ཤག་ག་རེ་གོན་ཤག་ཟེར་བ་དེ། ད་འདི་གི་ནང་ལ་what ཟེར་བ་དང་གཅིག who ཟེར་བ་གཉིས་ཀ་ག་རེ་རེད་ཤག Object། བྱ་བའི་ཡུལ་རེད་འདུག་བ། དེ་རེད། ག་རེ་བྱས་ལབ་ན་འདི་ལ་what ཟེར་བ་དེ་ག་རེ་ལ་འཇུག་གི་འདུག་གོང་བྱ་ལ་འཇུག་གི་འདུག་བ། མོ་གིས་ག་རེ་གོན་བསྡད་ཤག་གོ་ཟི་ག་རེ་གོན་བསྡད་ཤག་ལབ་དུས་གོན་བྱ་རེད་བ། དེ་ནས་ཁྱོད་ཀྱིས་ཁ་པར་སུ་ལ་གཏོང་གི་ཡོད་ཟེར་དུས་གཏོང་ས་གི་མི་དེ་ལ་གོ་དགོས་རེད་བ། ཨ་ནི་ཕོལ་གྱིས་ག་རེ་ལབ་སོང་ཟེར་དུས་ཙམ་པ་ལ་ལབ་བྱ་གི་སྐད་ཆ་གང་ཡིན་པ་དེ་གོ་དགོས་ར། ཤེས་བྱ་ལབ་བྱ་ག་རེ་ལབ་ན་འགྲིག་གི་འདུག་ཨ་ནི་ཁ་སང་ཁྱོད་སུ་ཐུག་སོང་ལབ་དུས་ཙམ་པ་ཐུག་བྱ་གི་མི་ཐུག་ཡུལ་གི་མི་དེ་ལ་གོ་གི་འདུག་བྱ་བའི་ཡུལ་རྐྱང་རྐྱང་རེད། Object རྐྱང་རྐྱང་རེད་འདུག་དེར། ད་འདིའི་འོག་དེ་ལ་ག་རེ་རེད་ཤག Compare། ཞིབ་བསྡུར་བྱེད་ཟེར་ཡ་འདྲ་བོ། ད་དམིགས་བསལ་ཞིབ་བསྡུར་ཞེ་པོ་ཞིག་ད་བྱེད་ཡ་མི་འདུག་ཡིན་ན་ང་ཚོ་དེ་ལ་ཅིག་བལྟས་པ་ཡིན་ན། George likes orange. George ག་རེ་ལ་དགའ་བོ་ཡོད་རེད་ཟེར། Likes ལབ་ན་དགའ་བོ་ཡོད་པ་རེད་བ། Orange། George ཚ་ལུ་མ་ལ་དགའ་བོ་ཡོད་རེད། Who likes orange? སུ་orange ལ་དགའ་བོ་ཡོད་རེད་ལབ་དུས་ཙམ་པ་ལ་ད་ག་རེ་ལབ་དགོས་རེད། George likes orange. ད་who དེ་མར་བསུབ་བྱས་དེ་གི་ཚབ་ལ་George དེ་ལ་ཏག་ཏག་བྲིས་པ་ཡིན་ན། George likes orange. ཏག་ཏག་འགྲིག་གི་འདུག What does George like? George ག་རེ་ལ་དགའ་བོ་ཡོད་རེད་ཟེར་བ་དེ། What does George like? Orange. སུ་orange ལ་དགའ་བོ་ཡོད་རེད་ལབ་དུས་ཙམ་པ་ལ་George orange ལ་དགའ་བོ་ཡོད་རེད་ལབ་སོང་། ཨ་ནི་George ག་རེ་ལ་དགའ་བོ་ཡོད་རེད་ཟེར་དུས་ཙམ་པ་ལ་George orange ལ་དགའ་བོ་ཡོད་རེད་ལབ་སོང་། ད་འདི་གི་ག་རེ་ལབ་དགོས་རེད། དྲི་བ་གི་ཁྲིད་སྟངས་དེ་ཚོ་གཅིག་བྱས་ན་ཡང་རྣམ་པ་ཚོ་དེ་ཚོ་མགོ་རྙོག་སྲིད་པ་རེད། ད་ཡིན་ན་འདི་ཚོ་ཡང་བསྐྱར་ཡང་བསྐྱར་བསྐྱར་ནས་བསྐྱར་ནས་བལྟས་པ་ཡིན་ན་ཞུ་ཞུ་གྱི་འཁྲུག་འགྲོ་ཡ་ཙི་གི་ཡོད་མ་རེད། དེ་བྱས་དེ་ནས་ Jane won a new car. Won ཟེར་བ་འདི་བྱ་ཚིག win འདས་ཚིག་ར། Win ཟེར་བ་ན་གཅིག་ཐོབ་པ། བྱ་དགའ་ཐོབ་པ། གཅིག་གཅིག་ཐོབ་པ་ཟེར། བྱས་ཙང་Jane ཟེར་བ་དེ་ག་རེ་ཐོབ་ཤག་མོ་ཊ་གསར་པ་ཅིག་ཐོབ་འདུག་བ། ད་དཔེར་ན་རྒྱན་ཤོག་སོགས་འགྲོ་བ་དང་དེ་འདྲའི་འཐེན་ནས་ཐོབ་པའི་འགྱུར་བ། Who won a new car? མོ་ཊ་གསར་པ་ཅིག་སུ་ལ་ཐོབ་པ་ཡིན་ཟེར་བ་དེ། Jane ཟེར། Jane won a new car. What did Jane win? ཨ་ནི་Jane ག་རེ་ཐོབ་པ་ཡིན་ཟེར་དུས་ཙམ་པ་ལ་ a new car. མོ་ཊ་གསར་པ་ཅིག་ཐོབ་པ་ཡིན་ཟེར་བ་དེ་རེད། དེ་ནས་འདི་གི་C དེ་ལ་བལྟས་པ་ཡིན་ན། Use who for people, somebody. Use what for things, ideas, etc. ད་འདི་ནང་ལ་ག་རེ་ལབ་སོང་། ཨ་ནི་ who ཟེར་བ་དང་གཅིག what ཟེར་བའི་གི་ཚིག་འདི་གཉིས། བྱེད་པ་པོ་ལ་འཇུག་ཡ་འདུག Subject ལ་འཇུག་ཡ་འདུག་ཨ་ནི་བྱ་བའི་ཡུལ་ object ལ་འཇུག་ཡ་འདུག་ད་ཡིན་ན་ཡང་ཁོ་གཉིས་ཨ་ནི་མི་འདྲ་ས་ག་རེ་འདུག་ཟེར་བ་ན། ང་ཚོ་འདི་གི་ཚན་པ་འདི་ན་བལྟས་པ་ཡིན་ན། Use who for people. Who ཟེར་བ་འདི་སུ་ཟེར་བ་འདི། སུ་ཟེར་བའི་གི་སྤྱི་སྒྲ་འདི་ཨ་ནི་མི་ལ་རང་བེད་སྤྱོད་བཏང་ཟེར། For people. མི་ལ་བེད་སྤྱོད་བཏང་ཟེར། ད་འདི་ང་ཚོ་བོད་ཡིག་སྤྱི་སྒྲ་ནང་ལ་ཏག་ཏག་ཡོད་རེད་བ། སུ་དེ་ཨ་ནི་གང་ཟག་ལ་འཇུག་པའི་སྤྱི་སྒྲ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ who དེ་མི་ལ་བེད་སྤྱོད་བཏང་ཟེར། དཔེར་ན། Who is your favorite singer? ཁྱོད་རང་གི་གཞས་གཏོང་མཁན་ནང་དགའ་ཤོས་དེ་སུ་ཡིན། Who is your favorite singer? ངའི་གཞས་གཏོང་མཁན་དགའ་ཤོས་དེ་ཀུན་དགའ་ཡིན་ཟེར་ཡ་འདྲ། ཡང་མིན་ན་ཤེར་ལྡན་ཡིན་ཟེར་ཡ་འདྲ། ཡང་མིན་ན་ཅིག་ཀླུ་མོ་མཚོ་ཡིན་ཟེར་ཡ་འདྲ། ཁ་ཚ་སོ་སོ་ག་རེ་ལབ་ན་འགྲིག་གི་རེད་བ། དེ་བྱས། ད་ use what for things, ideas, etc. ཨ་ནི་ what ཟེར་བའི་གི་སྤྱི་སྒྲ་འདི་ཨ་ནི་དངོས་པོ་དང་ཅིག་བསམ་བློ་ལ་སོགས་པ་ལ་ཨ་ནི་ what ཟེར་བ་དེ་བེད་སྤྱོད་བཏང་ཟེར། Idea ཟེར་བ་ནི་བསམ་བློ། སོ་སོ་གི་བསམ་གཞིག Idea དེ་འདྲ་ལ་བེད་སྤྱོད་བཏང་ཟེར། དཔེར་ན། What's your favorite song? ཁྱོད་རང་གི་གཞས་དགའ་ཤོས་ག་རེ་ཡིན་ཟེར་དུས་ཙམ་པ་ལ་ད་ what དེ་བེད་སྤྱོད་གཏོང་གི་རེད། ག་རེ་བྱས་ན་གཞས་དེ་ག་རེ་རེད། དངོས་པོ་རེད་བ། Things. ཨ་ནི་གཞས་གཏོང་མཁན་དེ་ག་རེ། མི་ལ་ཆགས་ཀྱི་ཡོད་ར། People. བྱེ་བྲག་མི་ཅིག་དུས་ཙམ་པ་ལ་ who ཟེར་བའི་ཚིག་དེ་བེད་སྤྱོད་གཏོང་ཟེར་བ་དེ་རེད། དེ་བྱས་དེ་ནས་དེ་རིང་ང་ཚོ་གི་སློབ་ཚན་འདི་ཐུན་མཚམས་འདི་ནས་བཞག་གི་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་དབྱིན་ཇི་གི་དྲི་བ་འགོད་སྟངས་ཀྱི་སྤྱི་སྒྲ་གི་ཕྲད་ what དང་གཅིག which, how དེ་ཚོ་མུ་མཐུད་ནས་ཡོང་གི་རེད། ང་ཚོ་ཡུ་ནིཊ་47འདིའི་ནང་ལ། ད་དེ་རིང་གི་སློབ་ཚན་འདིའི་ནང་ལ་ང་ཚོ་ཡུ་ནིཊ་45འདི་ཁྲིད་སོང་། དེ་རེད། དེ་ནས་ད་དྲི་བ་དང་འབྲེལ་བའི་སློབ་ཚན་གཞན་པ་ལྟ་ཡ་ཡིན་པ་ན་ཁ་སང་གོང་གི་སློབ་ཚན་44དེ་ལྟ་ན་འགྲིག་གི་རེད། ད་རྗེས་མའི་གི་སློབ་ཚན་46དེ་མུ་མཐུད་ནས་ཡོང་གི་རེད། བྱས་ཙང་ང་ཚོ་དེ་རིང་གི་སློབ་ཚན་དེ་ཁྲིད་མཚམས་འདི་ནས་བཞག་གི་ཡིན། རྣམ་པ་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།